ལེ་ཚན་གོང་མའི་ནང་ལ་ཡང་ང་ཚོས་ཐོན་མི་སམ་བྷོ་ཊས་བོད་ཡིག་གསར་གཏོད་གནང་བའི་སྐོར་ཞུས་ཟིན་པ་རེད། ཞུས་ཙང་ཐེངས་འདིའི་ལེ་ཚན་ནང་ལ་ཡང་གུས་མོས་སླར་ཡང་ཐོན་མི་སམ་བྷོ་ཊས་བོད་ཀྱི་གཟིམ་སྤོས་གསར་གཏོད་གནང་བའི་སྐོར་ཞུ་གི་ཡིན། མི་གཅིག་གིས་མི་ཚེའི་ནང་བྱ་གཞག་སྣ་གཅིག་གི་ཐོག་ལ་ཡང་གྲུབ་འབྲས་གཟེངས་སུ་ཐོན་པ་བླངས་ཐུབ་པ་ཁོ་རས་གང་མིན་ཚད་ཀྱི་གྱོང་པོ་དང་ཡི་རངས་ཞུ་དགོས་པ་ཞིག་རེད་པས། ཡིན་ནའི་ལས་རྣམ་དཔྱོད་ལྡན་པའི་སྐྱེས་བུ་དམ་པའི་ཡོན་ཏན་དང་བློ་གྲོས་ནི་ང་ཚོའི་བློ་ངོར་ཤོང་དཀའ་བ་ཞིག་ཡིན་ཙང་། ཐོན་མི་སམ་བྷོ་ཊས་བོད་ཀྱི་སྐད་དང་མཐུན་པའི་སྒྲ་སྦྱོར་གྱིས་བོད་ཡིག་གསར་བཟོ་གནང་གྲུབ་པའི་རྗེས་ལ་ཡང་སླར་ཡང་བཟོ་རིག་པ་དང་གསོ་བ་རིག་པའི་ཁོངས་སུ་གཏོགས་པའི་བོད་སྤོས་གསར་གཏོད་གནང་བའི་ངོ་མཚར་གྱི་མཛད་འཕྲིན་བསྐྱངས་གནང་བཞག་ད་ཐོན་མི་སམ་བྷོ་ཊས་བོད་སྤོས་གསར་གཏོད་གནང་བའི་སྐོར་ལ་ཡང་བཤད་སྲོལ་མི་འདྲ་བ་གཉིས་ཡོད་པ་ལས། བཤད་སྲོལ་དང་པོ་ནི་ཐོན་མིས་དགུང་བློན་མགར་སྟོང་བཙན་དང་མཉམ་དུ་འུན་ཤིང་ཀོང་ཇོ་བསུས་ཟིན་ནས་ཕྱིར་ཕ་ཡུལ་དུ་ལོག་རྗེས་སྐུ་ལ་སྙུང་གཞི་བཞེས་པ་དང་། དེ་ནས་དགོང་མོ་ཕྱིའི་མཚན་ལམ་དུ་རི་སྟེང་གི་སྨན་རྩྭ་རྣམས་ལ་མེ་ལྕེ་འུར་འུར་དུ་མཆེད་དེ་དྲི་ཞིམ་ཕྱོགས་བཅུར་ཁྱབ་ཅིང་། དེ་ལས་བྱུང་བའི་གོ་དེ་ཆུས་སྦངས་ནས་འཐུང་རྗེས་སྙུང་གཞི་སངས་དྲག་ཏུ་སོང་བ་རྨིས་ཏེ། དོན་དེ་ཡུལ་མི་ཀུན་ལ་གྲགས་ཤིང་དུས་དེ་ནས་བོད་སྤོས་གསར་གཏོད་གནང་བའི་སྐོར་དང་། དེ་ནས་བཤད་སྲོལ་གཉིས་པ་ནི་ཚེ་མཇུག་ལ་ཡང་ཐོན་མི་སམ་བྷོ་ཊ་ཕ་ཡུལ་དུ་ལོག་ནས་བཞུགས་སྐབས་ཁོང་གིས་ཡུལ་མི་སྤུན་གྲོགས་རྣམས་སྨན་དཔྱད་ཀྱི་མཐུན་རྐྱེན་ཞན་པའི་དབང་གིས་རྒྱུན་དུ་ནད་ཀྱི་སྡུག་བསྔལ་མྱོང་དགོས་པ་གཟིགས་ཙང་། སྐབས་དེར་ཁོང་གིས་བོད་ཀྱི་གསོ་བ་རིག་པ་དང་ཐང་རྒྱལ་རབས་ཀྱི་སྤོས་སྦྱོར། རྒྱ་གར་གྱི་བདུག་སྤོས་ལག་རྩལ་བཅས་ཟུང་འབྲེལ་བྱས་ཏེ་བོད་སྤོས་གསར་གཏོད་གནང་ཞིང་། སྤོས་བཟོ་བའི་ལག་རྩལ་ཡིན་ནའི་སྦས་སྐུང་སྤུ་ཙམ་མེད་པའི་སྒོ་ནས་ཡུལ་མི་ཚོར་བསླབ་གནང་བ་དང་། མ་ཟད་ད་དུང་ཁོང་གིས་སྐབས་དེ་དུས་ཆུ་ཤུགས་ལ་བརྟེན་ནས་ཤོག་བུ་འཐག་པའི་ཆུ་འཐག་གསར་བཟོ་གནང་ཡོད་པ་དེ་ནི་དུས་ད་ལྟའང་བོད་སྤོས་ཀྱི་རྒྱུ་ཆ་བཟོ་བའི་ཡོ་བྱད་གཙོ་བོ་ཡིན་པ་རེད། གཞན་ཡང་ལོ་ངོ་1300་ལྷག་ཙམ་སོང་རྗེས་ཀྱི་དུས་ད་ལྟ་ཡིན་ནའི་སྔར་བཞིན་ལྷུང་ལྷུང་དུ་བབས་པའི་འཐུང་ཆུའི་འགྲམ་དུ་བོད་སྤོས་ཀྱི་རྒྱུ་ཆ་འཐག་སའི་ཆུ་འཐག་200་ལྷག་ཙམ་ཡོད་པ་དང་། མི་ལོ་1000་ལྷག་གི་ལོ་རྒྱུས་ཀྱི་བཞུར་རྒྱུན་ཁྲོད། ས་གནས་དེ་གའི་མི་རྣམས་ཀྱིས་དྭངས་ཤིང་གཙང་བའི་རི་ཆུ་དང་དྲོ་ཞིང་འཇམ་པའི་ཉི་འོད། ལྷད་མེད་པའི་ཤིང་སྣ་དང་འགྱུར་མེད་ཀྱི་དད་པ། དེ་བཞིན་ཆུ་འཐག་གི་གཞོགས་འདེགས་དང་གཟེངས་སུ་ཐོན་པའི་ལག་ཤེས་བཅས་ལ་བརྟེན་ནས་སྙེ་མོའི་བོད་སྤོས་ཀྱི་དྲི་ཞིམ་དང་སྙན་གྲགས་ཕྱོགས་བཅུར་ཁྱབ་ཏུ་བཅུག་ཡོད། ཆིང་རྒྱལ་རབས་སྐབས་ཀྱི་ཡན་ཅིན་གྱི་ལོ་དུས་ཟིན་ཐོ་ཞེས་པའི་ནང་། བོད་ནས་ཐོན་པའི་བོད་སྤོས་ནི་སྤོས་ནང་གི་མཆོག་ཏུ་གྱུར་བ་ཡིན་པས། ལོ་མཇུག་ལ་ཡང་སླེབས་རིམ་བཞིན་པེ་ཅིང་གི་མི་ཚང་ཆེ་བ་ཁག་གིས་མཚན་གང་པོར་སྤོས་བདུགས་ཏེ་གང་སར་བོད་སྤོས་ཀྱི་དྲི་ཞིམ་འཐུལ་གྱི་ཡོད་ཅེས་འཁོད་ཡོད་པ་དང་། དེ་མིན་ཁང་ཆེན་དམར་པོའི་རྨི་ལམ་གྱི་ནང་དུའང་མི་སྣ་གཙོ་བོ་ཏཱ་ཡུས་དང་ཤི་ཁྲོན་སོགས་ཀྱིས་རྒྱུན་དུ་བདུག་ཡག་མང་ཤོས་ཀྱི་སྤོས་བོད་སྤོས་སོང་ཙང་། དེའི་ཐོག་ནས་ཀྱང་ང་ཚོས་བོད་སྤོས་ཀྱི་རིན་ཐང་དང་སྙན་གྲགས་ཚོར་ཐུབ་ཀྱི་རེད་བསམ་གྱི། དེ་མིན་ད་དུང་དུས་ད་ཆ་ཡིན་པར་ཆ་བཞག་ནས་སྙེ་མོ་རྫོང་ཐོན་པ་གྲོང་རྡལ་དེ་ཉིད་བོད་ཀྱི་སྲོལ་རྒྱུན་བོད་སྤོས་ཐོན་སྐྱེད་བྱ་ཡུལ་ཆེ་ཤོས་སུ་གྱུར་ཡོད་པ་དང་། གྲོང་རྡལ་ཡོངས་ཀྱི་ཞིང་འབྲོག་པའི་ཁྱིམ་ཚང་ཕྱེད་ཀ་ཙམ་གྱིས་ཆེད་མངགས་སྤོས་བཟོས་ནས་མེས་པོའི་ཤུལ་བཞག་རྒྱུན་འཛིན་བྱེད་བཞིན་ཡོད་ཅིང་། སྤོས་ཀྱི་ལོ་རེའི་ཡོང་འབབ་ཀྱིས་གྲོང་རྡལ་ཡོངས་ཀྱི་ཐོན་སྐྱེད་རིན་ཐང་བསྡོམས་འབོར་གྱི་20%་ཙམ་བཟུང་གི་ཡོད་པ་རེད། འདི་ལྟར། མི་ལོ་སྟོང་ཕྲག་རྗེས་ཀྱི་དུས་དེ་རིང་ཡང་ང་ཚོས་ཐོན་མི་སམ་བྷོ་ཊས་གསར་བཟོ་གནང་བའི་དབྱངས་གསལ་34་བེད་སྤྱོད་བྱེད་བཞིན་ཡོད་ལ། ཁོང་གི་ཕ་ས་ཕ་ཡུལ་གྱི་མི་རྣམས་ཀྱིས་ཀྱང་ཁོང་གིས་བཞག་གནང་བའི་སྤོས་བཟོའི་ལག་རྩལ་ལས་བྱུང་བའི་ཕན་བདེ་ལོངས་སུ་སྤྱོད་བཞིན་ཡོད་པས། ཁོང་དང་ཁོང་འདྲ་བའི་རླབས་ཆེན་གྱི་སྐྱེས་ཆེན་རྣམས་ནི་ང་ཚོས་དུས་ནམ་ཡང་གུས་བཀུར་དང་དྲན་གསོ་ཞུ་འོས་པ་ཞིག་མ་ཡིན་ནམ། ལྷན་རྒྱས་ཚོ། ས་སྐྱིད་པོ་ག་ས་ག་ལ་ཡོད། སྐྱིད་ཐག་ཆོད་གནས་མཆོག་ལྷ་ས་རེད། ང་ནི་བཀྲ་སྒྲོན་ཡིན། སྐུ་ཉིད་ནས་ང་དང་མཉམ་དུ་ལྷ་སའི་གཏམ་རྒྱུད་གསན་པར་དགའ་བསུ་ཞུ་རྒྱུ་ཡིན།